ཚོ་ཕེབས་སོང་། སྒྲ་སྒམ་དེ་ཏོག་ཙམ། ལགས་སོ། གངས་ཅན་མགྲོན་ཁང་ནང་བསྡད་དེ་ནས་གྲོགས་པོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྤྱིར་བཏང་དྲ་རོགས་མང་ཆེ་བ་དེ་དྲ་རོགས་རྙིང་པ་རེད་ཤག་ད་ནི་དྲང་པོ་བཤད་ཤག་ད། དེ་ཐོག་ལ་ཨ་ནི་ད་ཁྱེད་རྣམ་པ་གི་བསམ་ཚུལ་འདྲ་མི་འདྲ་དེ་འདྲ་བཤད་བསྡད་དགོས་ས་རེད། ང་རང་གི་བསམ་ཚུལ་ཡོད་ད་པ་དེ་ཕར་ཅིག་བཤད་ཡ་ཡིན། ཁྱེད་ཚོ་རྣ་ཅོག་ནང་འགྲོ་པོ་ཞེ་དྲག་ཅིག་བཤད་གི་མ་ད། ང་ག་དུས་ཡིན་ན་ཅིག་ག་རེ་ཟེར་དགོས་རེད་གོ། ཞ་རྒྱའི་ཁ་དེ་ཤར་ལ་བཅུག་འདུག་སྤུ་གུ་ཁ་དེ་ནུབ་ལ་བཅུག་རེད་གོ་ཉན་གི་མི་ཅིག་རེད། ཨ་ནི་བསམ་ཚུལ་ཡིན་ན་ཡང་ཅིག་ཡང་ཁྱེད་ཚོ་གི་བསམ་བསྡད་པ་དང་ང་གི་བསམ་བསྡད་རྒྱུ་གཉིས་མ་འདྲ་བ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་དེ་ན་ལས་ཨ་ནི་ཁྱེད་རྣམ་པ་གི་ཨམ་ཅོག་དེ་འདི་ནང་ཀྲོག་ཀྲོག་ཞིག་ཉན་བསྡད་པ། ངས་ག་རེ་བསམ་སོང་ལབ་ན། ཁ་སང་སྔོན་མ་སྤྱིར་བཏང་ད་སྲིད་སྐྱོང་བློ་བཟང་སེང་གེ་གིས་ངས་ཁྲིམས་ཁང་ནང་ལ་གཏུག་ཡིན། ཁྲིམས་ཁང་ནང་ལ་གཏུག་ཤོག་ཟེར། ད་ཁྱེད་རང་ཚོ་འགྲིག་གི་མེད་ན་ཨ་ནི་ང་ཚོ་ཁྲིམས་ཁང་ནང་ལ་གཏུག་ཆོག་གི་རེད་ཟེར་དང་པོ་བཤད་བསྡད་མཁན་དེ་སྲིད་སྐྱོང་བློ་བཟང་སེང་གེ་ཁོང་རང་རེད། ཨ་ནི་དེ་འདྲ་ཅིག་བཤད་ཡོང་དུས་ད་ལ་ངས་དངོས་གནས་རེད་བསམ་སོང་། ག་ཅི་ཟེར་ན་བཀའ་ཤག་གིས་ཨ་ནི་ཅིག་བདེན་དཔང་ཡོད་པའི་ཐོག་ལ་ཨ་ནི་ཁྲིམས་ཁང་ནང་གསལ་བཤད་བྱེད་ཡ་ཡོད་ཀྱི་རེད་བསམ་སོང་། དཔང་རྟགས་ཡིན་ན་དཔང་རྟགས་ཅིག་ཁུངས་ལུང་ཡིན་རྒྱུ་དཔང་རྟགས་ག་རེ་ཟེར་དགོས་རེད། ཁོ་དཔང་རྟགས་ཅིག་ཁྲིད་འོང་ན་མི་དེ་སུ་ཡོད་ན་ཡག་པོ་ཅིག་ཡིད་ཆེས་བྱེད་ཐུབ་ས། འོ་ད་དེ་འདྲ་ཅིག་ཁྲིད་ནས་ཅིག་དཔང་རྟགས་ཡག་པོ་ཅིག་ཡོད་ཀྱི་རེད་བསམ་སོང་། ཁྲིམས་ཁང་ནང་ལ་གཏུག་ཁྲིམས་ཁང་ནང་ལ་བཤད་སྟངས་མང་པོ་བྱས་བསྡད་སོང་ཨ། འོ་དེ་གི་སྐབས་སུ་ལ་དེ་ནས་ཅིག་བཀའ་ཤག་གི་ཁྲིམས་རྩོད་པ་དེ་གིས་འོ་ཁོ་སྤོབས་པ་ཡོད་པའི་ཐོག་ལ་བཤད་ཀྱི་ཡོད། བདེན་པ་ང་ཚོ་ལ་ཡོད། ཨ་ནི་ཁོ་གིས་བལྟས་བསྡད་ན་ཡང་བཀའ་ཤག་གིས་ཨ་ནི་ཅིག་ཁོ་ཁྲིམས་རྩོད་པ་ཅིག་ཡིན་པའི་གི་ངོས་ནས་བལྟས་བསྡད་པ་ཡིན་ན་ཡང་བཀའ་ཤག་གིས་དེ་སྔའི་བར་ཐག་ལ་ཕྱག་ལས་གནང་དགོས་ཀྱི་དེ་ཚོ་བདེན་དཔང་ཡོད་པའི་གི་ཐོག་ལ་གནང་ཤག་ཨ་བསམ་བྱས་ལས། ཨ་ནི་ཁོ་འདྲ་པོ་ཅིག་ན་སྤོབས་པ་ཞིག་ལ་ཡོད་ཟེར་བཤད་སོང་། ངས་འོ་ད་རང་ཡིད་ཆེས་བྱས་བསྡད་པ་ཡིན། ཨ་རི་དངོས་གནས་ལ་ཡོད་ད་དངོས་གནས་ཡིད་ཆེས་བྱས་ཡོད། འོ་ད་བཀའ་ཤག་གིས་ཡག་པོ་བཤད་ཡོད་ས་རེད་བསམ་སོང་། ད་གཞུག་གུ་རེད་འདུག་དེ་ན་ལས་ཨ་ནི་དཔང་རྟགས་ཀྱི་མི་དེ་ཚོ་ཁྲིད་འོང་འདུག་དེ་ན་ལས་ཨ་ནི་བྲག་གཡབ་བློ་བཟང་ཟེར་མཁན་འདྲ་པོ། རྫ་ཆུ་མཁྱེན་བརྩེ། ཨ་ནི་སྤྲེའུ་ཁམས་པ་ཅིག་ཡོད་ད་མིང་ག་རེ་ཟེར་དེ་གི་མགོན་པོ་ཟེར་མཁན་འདྲ་པོ། ཤར་གླིང་ཟླ་སྒྲོན་ཟེར་མཁན་འདྲ་པོ། དེ་ཚོ་ད་བཀའ་ཤག་གི་དཔང་རྟགས་ཡོད་ན་མེད་ན་དེ་ཚོ་ཁྲིད་འོང་འདུག་དེ་ན་ལས་ཨ་ཁ་ཁ་བསམ་སོང་། ད་ངས་ཁྲིམས་དེ་ག་འདྲ་ཅིག་ཡོད་ན་བསམ་སོང་། དྲང་པོ་བཤད་བཤད་ན། རྫ་ཆུ་མཁྱེན་བརྩེ་དང་བྲག་གཡབ་བློ་བཟང་དེ་ཚོ་འདྲ་པོ་ཅིག་ང་ཁྲིམས་དཔོན་ཡིན་པ་ཡིན་ན་ཡང་ངས་དཔང་རྟགས་ཀྱི་ལས་ཁས་ལེན་ཐུབ་ས་མ་རེད། དྲང་པོ་བཤད་བཤད་ན། ཤར་གླིང་ཟླ་སྒྲོན་ལ་ད་ག་རང་རེད། དེ་ཡིན་དུས་ད་ལས་ད་རིང་ཁྲིམས་ཁང་ནང་གི་ཁྲིམས་ཐག་བཅད་བཞག་པ་དེ་ཨ་ནི་བཀའ་ཤག་གི་དཔང་རྟགས་ཁྲིད་འོང་རྒྱུ་གི་མི་དེ་ཚོ་གི་རིས་སུ་གྱུར་པ་དེ་ཨ་ནི་ཅིག་ངོས་ལེན་མ་བྱས་པ་དེ་ལས་ང་འདྲ་པོ་ཅིག་ན་ཁྲིམས་ཁང་ནང་ཁྲིམས་ཐག་བཅད་སྟངས་དེ་འགྲིག་བསྡད་ཤག་བསམ་སོང་། འོ་དེ་འདྲ་ཅིག་རེད། ཨ་ནི་ཕྱོགས་གཉིས་པ་ཅིག་ལ་བཤད་དགོས་ཀྱི་ཡོད་པ་ཡིན་ན་ཡང་ད་ད་རེས་ཀྱི་ཅིག་ཁྲིམས་ཁང་གི་ནང་ལ་སྤེན་པ་ཚེ་རིང་དེ་ཐོབ་དང་མ་ཐོབ། བཀའ་ཤག་ཕམ་དང་མ་ཕམ་སྐད་ཆ་མ་རེད། འོ་ད་ཅི་ལབ་ཕ་རྒྱ་ལ་ཅིག་ང་ཚོ་གི་བརྡ་ལན་ཡག་པོ་ཅིག་གཏོང་ཐུབ་པ་རེད་བསམ་གི་འདུག་བརྡ་ལན་ག་རེ་ཞིག་གཏོང་ཐུབ་པ་རེད་ཟེར་དུས་ད་ལས་ཨ་ནི་ཅིག་ཀྲུང་གོ་གུང་ཁྲན་ཏང་དང་མ་འདྲ་བ། ང་རང་ཚོ་གི་དམངས་གཙོ་ཡང་དག་པ་ཅིག་ཡོད་བསྡད་དུས་ད་ལས་ཨ་ནི་དམངས་གཙོ། འོ་དམངས་གཙོ་ཟེར་རྒྱུ་དེ་ཨ་ནི་ཅིག་ཁྲིམས་ཀྱི་འོག་ལ་ཡོད་དུས་ད་ལས། ཨ་ནི་ཅིག་བཀའ་ཤག་ཡིན་ན་ཡང་ཁྲིམས་ཕམ་འགྲོ་ཡ། དེ་ཡིན་དུས་ད་ལས་དེ་ལ་བརྡ་ལན་ཡག་པོ་ཅིག་སྤྲད་ཡོད་རེད་བསམ་གི་འདུག་དེ་ཡིན་དུས་ད་ལས་ང་འདྲ་པོ་ཅིག་ན་ད་རེས་ཀྱི་ཐག་བཅད་དེ་ལས་འགྲིག་བསྡད་ཤག་བསམ་གི་འདུག་ད་ཁྱེད་རྣམ་པ་གི་བསམ་ཚུལ་དེ་100%ཐམ་པ་ལོགས་ཀ་རེད། ངས་ཧ་གོ་གི་ཡོད། ཡིན་པ་ཡིན་ན་ཡང་ང་རང་གི་བསམ་ཚུལ་དེ་བཤད་བཞག་པ་རེད། སྤྱིར་བཏང་སྤེན་པ་བསམ་ཚུལ་དེ་བཤད་དགོས་ཡ་དེ་ཡང་སྤྱིར་བཏང་ད་ང་ཚོ་དེང་སང་ཆོལ་ཁ་དང་ཆོས་ལུགས་འཁྲུག་བསྡད་པ་འདི་འདྲ་ཅིག་གི་སྐབས་སུ་ལ་དེ་ཅིག་ང་ཁམས་པ་མི་ཅིག་ཡིན་པའི་གི་ཐོག་ནས་ར། ང་གླིང་གེ་སར་ཁམས་པ་མི་ཅིག་རེད། ཁམས་པ་ལ་ཤ་ཞེན་ཞེ་དྲག་ཡོད་མཁན་གི་མི་ཅིག་རེད། འོ་དེ་འདྲ་ཅིག་གི་པ་ཅིག་དེ་འདྲ་ཅིག་བཤད་དགོས་པ་ཡིན་ན། དེ་ཙམ་ཅིག་ཕན་གི་ཡོད་ན་བསམ་སོང་། མ་རེད། ཁྱེད་ཀྱི་བླ་སྲོག་ཟེར་གྱི་དེ་གི་འཚང་ཁ་ཞེ་པོ་རྒྱག་ད། མི་དུམ་བུ་ང་ལ་བཤད་བཅུག་ཡང་མིན་ན་ཁྱེད་རང་བཤད་ད། འཚང་ཁ་རྒྱག་ཆོག་མི་འདུག་ཤེས་མ་བ། དེ་འདྲ་ཅིག་རེད། ཨ་ནི་བཀའ་ཤག་གི་དེ་ལ་ཅིག་གསལ་བཤད་ཆེན་པོ་ཅིག་བྱེད་གི་རེད་བསམ་གི་མི་འདུག་གལ་སྲིད་གསལ་བཤད་བྱེད་ལེ་དང་མ་བྱེད་ལེ་ནི་ང་འདྲ་ཅིག་ན་མ་བྱེད་ན་དགའ་ས་རེད། ཁོ་ཁྲིམས་ཀྱི་ནང་ལ་ཁྲིམས་ཐག་བཅད་པ་རེད། ཁྲིམས་གཏུགས་པ་རེད། ཨ་ནི་ཁྲིམས་ཟེར་གྱི་དེ་གཏུགས་ཚར་དུས་གཅིག་ཁེ་ཡ་རེད། གཅིག་ཕམ་ཡ་རེད། རེད་བ། དེ་ཡིན་དུས་ད་ང་ལས་ཨ་ནི་ཁོ་ཁྲིམས་ཐག་བཅད་འོང་རྒྱུ་དེ་ངོས་ལེན་བྱས་བཞག་པ་ཡིན་ན་ཨ་ནི་བཀའ་ཤག་ནག་པོ་ཆགས་གི་ཟེར་རྒྱུ་གལ་ཡོད་མ་རེད། དེ་སྤྱིར་བཏང་གི་འགྲོ་སྟངས་ཅིག་རེད། ཨ་མེ་རི་ཀ་ཡིན་ན་རེད། རྒྱ་གར་ཡིན་ན་རེད། སྲིད་འཛིན་དང་དེ་ཚོ་ཁྲིམས་ཀྱི་ནང་ཡར་གཏུགས་མར་གཏུགས་བཀའ་ཤག་དང་ཁོ་ག་རེ་ཟེར་དགོས་རེད་དེ་ཚོ་བྱེད་གི་རེད། འོ་ཁོ་ཁེ་དུས་ཁེ་གི་རེད། ཕམ་དུས་ཕམ་གི་རེད། ཨ་ནི་དེ་ཁེ་ཕམ་དབྱེ་བ་ཕྱེ་ཡག་གི་ཆེད་དུ་ལ་ཨ་ནི་དམངས་གཙོ་ཀ་བ་གསུམ་ཟེར་གྱི་གཅིག་གི་ནང་ལ་གལ་ཆེ་ཤོས་ཤིག་ཨ་ནི་ཁོ་ཁྲིམས་ཁང་གཅིག་ཡོད་པ་རེད། ཨ་ནི་ཁྲིམས་ཁང་ནང་ནས་མར་ཐག་བཅད་གི་ཡོད་རེད་བ། འོ་དེ་འདྲ་གཅིག་རེད། དེ་ཡིན་དུས་དེ་རང་རེད། ཨ་ནི་ང་འདྲ་བོ་གཅིག་ན་ཁ་ཚོན་ཐག་བཅད་དེ་ལ་དགག་པ་རྩ་བ་ཉིད་ནས་མེད། འོ་དེ་འདྲ་གཅིག་ཤོད་དགོས་འདུག་བསམ་བསྡད་ཀྱི་ཡོད། ཨ་ནི་ད་དེ་གི་ཁྲིམས་ཐག་དེ་བཅད་འོང་དུས་དེ་རང་ལ་ད་ང་ཚོ་དམིགས་བསལ་གྱི་ ཕ་ཡུལ་གཅིག་པ་ཟེར་དགོས་རེད་གོ། ད་ཅི་མ། ཕ་ཡུལ་ལི་ཐང་དང་སྤྲེའུ་ཁམས་པ་དང་ཁོ་ཚོ་གྲྭ་ལོག་ཁ་ཤས་ཅིག་ཟིང་ཞེ་པོ་རྒྱག་འདུག་ཁོ་ཚོ་ཆེད་དུ་ཆབ་སྲིད་གཉིས་ཆ་མ་ཤེས་ཀྱི་རྐྱེན་རེད། གཞན་སྐུལ་བྱས་ན་བྱེད་སྟངས་མ་ཤེས་ནི་རེད། བྱེད་སྟངས་བྱེད་མ་ཤེས་བྱས་ལ་ག་དུས་ཡིན་ན་ཞབས་འདྲེན་དེ་འདྲ་མང་པོ་ཞུ་གི་འདུག་ཨ། ཁ་སང་བློ་བཟང་སེང་གེ་ཁ་སང་སྔོན་མ་ཐུབ་པ་ཅིག་ཨ་རིའི་ནིའུ་ཡོག་གི་གནམ་ཐང་ལ་སླེབས་དུས་དང་གནམ་ཐང་ལ་ཕེབས་བསུ་ཞུ། སྐད་རྒྱབ་སྐད་རྒྱབ། ག་འདྲ་བྱས་སོང་བོད་དེ་ཁོང་སྤྲེའུ་འདྲ་པོ་བཟོ་སོང་། ང་ཚོ་བོད་མི་རིགས་འདི་གི་གདོང་པ་དེ་ཅིག་འགྲོ་དང་འགྲོ་མི་ཤེས། རྟོགས་པ་ལྷ་དང་མཉམ་ན་སྐྱེས་པ་མི་དང་མ་མཐུན་གྱི་གནམ་ཐང་ལ་གེ་སར་རྒྱལ་ཉིན་ཅིག་ད་ལྟ་བར་བྱུང་མྱོང་ཡོད་མ་རེད། འོ་དེ་འདྲ་བཟོ་སོང་ཨ། དེ་དང་འདྲ་ཡང་ད་ད་རེས་ཀྱི་ཅིག་ད་ལྟ་ཅིག་ཁྲིམས་ཞིབ་ཁང་གི་ཁྲིམས་ཐག་བཅད་པ་དེ་ལ་བརྟེན་བྱས་ལ་ཡང་མི་ཁ་ཤས་ཅིག་གིས་ཟིང་ཞེ་པོ་རྒྱག་གི་ཡོད་ས་རེད། དེ་ཡིན་དུས་ད་རང་ཁྱེད་རང་ཚོ་ཟིང་མ་རྒྱག་རོགས་གྱིས། འོ་དེ་ཞུ་གི་འདུག་བསམ་སོང་། ད་རེས་དམིགས་བསལ་གྱི་གྲྭ་ལོག་དེ་ཚོར་ཞུ་གི་ཡོད་ད། ད་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ང་ཚོ་གི་བར་ལ་ད་ལྟ་བར་ལ་མ་འདྲ་བ་ཡོད་ཟེར་བསྡད་རྒྱུ་དེ་ད་དེ་རེད། གལ་སྲིད་མི་གཅིག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ། གུང་ཁྲན་ཏང་ཟེར་ན་ད་ད་ལྟ་ཞི་ཅིན་ཕིང་གི་ཚོགས་པ་ལ་ཁ་མཆུ་བརྒྱབ་བྱས་ལ་ཁོ་ཚོ་ཕམ་ཡ་དེ་འདྲ་དང་དེ་འདྲ་བྱེད་ཡ་དེ་ཡོད་མ་རེད། ཁོ་དམར་ཤོག་ར། ཁོ་མུ་ནི་སི་ཊི་རེད་འདུག་ཁོ་ཚོ། ད་ང་ཚོ་བཙན་བྱོལ་གཞུང་ལ་ཡོད་བསྡད་རྒྱུ་དེ་ཅིག་དམངས་གཙོ་ཡིན་ལབ་གི་ཡོད་རེད། ཨ་ནི་དེ་བརྡ་ལན་ཡག་པོ་ཞེ་དྲག་ཅིག་འཕྲད་པ་རེད། དེ་བརྡ་ལན་དེ་འཕྲད་པ་དེ་ཅི་བྱས་ན་སྲིད་སྐྱོང་བློ་བཟང་སེང་གེ་ཁོ་ཚོ་ཆེད་དུ་ཆབ་སྲིད་གཉིས་ཆ་གི་ཐོག་ལ་མཁས་པ་རེད་འདུག་བ། བློ་བཟང་སེང་གེ་ཁོ་ཚོ་མཁས་པ་རེད་འདུག་བ། ཅི་བྱས་ན་དེ་བརྡ་ལན་སྤྲད་ཡག་གི་ཆེད་དུ་དེ་འདྲ་བཤད་ཡིན་ན་འོ་ག་ཤེད་འདུག་བ། ད་ཁོ་ཆབ་སྲིད་པ་གི་ལས་ཀ་ཡིན་འདུག་ང་ཚོ་ཚང་མ་ད་རྟོགས་རྟོགས་གི་མ་རེད་བ། གང་ཅག་ང་རང་ཚོ་དེ་བ་ལ་ཅིག་ཟིང་ཞེ་དྲག་མ་བརྒྱབ་ན་དགའ་ས་རེད་བསམ་བསྡད་ཡོད་རེད་ང། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ལས་མང་བཤད་རྒྱུ་ཅི་མེད། ཟ་མ་ཟ་དེ་ཟེར་བ། ཁྲིམས་ཐག་གཙང་མ་བཅད་འདུག་ལབ་སོང་ང་། བཀའ་ཤག་གི་ད་དཔང་རྟགས་ཁྲིད་འོང་རྒྱུ་དེ་ཚོ་ང་ཡིན། ང་ཁྲིམས་དཔོན་ཡིན་ང་ཡོད་རེད་བ། ང་སྤེན་པ་ཚེ་རིང་ལ་དུ་ཁྱི་ནས་སྣང་བ་མ་འགྲོ་ནི་དེ་འདྲ་ཅི་ད་ང་སྤེན་པ་ཚེ་རིང་དེ་མི་ཡག་ག་ཅིག་མཐོང་གི་མེད། དེ་སྔ་ཡང་མཐོང་གི་མེད། ད་ལྟ་ཡང་མཐོང་གི་མེད། དངོས་གནས་མཐོང་གི་མེད། ཁོ་མི་ཡག་ག་ཅིག་མ་རེད། ཁོ་ཁོ་རང་ཁོ་ཅག་གི་ཆེད་དུ་ལ་ཆེད་དུ་ཆབ་སྲིད་ག་རེ་འཁྲབ་གི་ཐུག་ན། འོ་ཁོ་ཆོ་ག་དཀྲུག་གི་ན་འདྲ། ཆོས་ལུགས་དཀྲུག་གི་ན་འདྲ། ཚང་མ་དཀྲུག་བསྡད་ནི་མི་དེ་འདྲ་རེད། སྤེན་པ་ཚེ་རིང་དེ་མི་ཡག་ག་ཅིག་མ་རེད། ཡིན་ན་ཡང་། ད་ཅིག་བཀའ་ཤག་གི་དཔང་རྟགས་ཁྲིད་འོང་རྒྱུ་དེ་ཚོ་གིས་ང་ཁྲིམས་དཔོན་ཡིན་ན་ཡང་ངའི་དཔང་རྟགས་ལ་ཁས་ལེན་ས་མ་རེད། མི་དེ་ཚོ་གི་སྤྱན་ལམ་དེ་ང་ཚོ་ཧ་གོ་བསྡད་ཡོད་རེད་བ། འོ་དེ་ཡིན་དུས་དེ་ན་ལས་མི་ཁོ་བཀའ་ཤག་ཕམ་དགོས་ཡ། སྤེན་པ་ཚེ་རིང་ཁེལ་དགོས་ཡ་དེ་ལ་རྒྱུ་མཚན་འདུག་ཨ་ནི་ཁྲིམས་ཁང་གི་ནང་ལ་ཁྲིམས་ཐག་བཅད་བཞག་པ་དེ་ལ་རྒྱབ་སྐྱོར་ཡོད། ངས་དེ་བཤད་ཡོད་ད། བོད་ཀྱི་བླ་གཟུགས་ད་རུང་།